ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངེད་ཀྱི་བརྙན་ཐུང་འདི་གཟིགས་ག་ཕེབས་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་ཡིན། ད་དེ་རིང་གི་བརྙན་ཐུང་འདི་ད་ང་ཚོ་ཀྲུ་ཀྲུ་དམག་མི་གི་ཨེགས་ཨར་མི་གི་ཆ་ཚང་། ཨེགས་ཨར་མི་ཆ་ཚང་ཅིག་ད་གང་ཅི་ཨེགས་ཨར་མི་ECHS, Ex-Servicemen Contributory Health Scheme གི་འདི་ཐོབ་ཐང་ལེན་བསྡད་མཁན་འབྱོར་བ་འདི་ཚང་མ་གི་ཆེད་དུ་ཡིན། ད་ད་ལྟ་འདི་Central Organization ECHS གི་ད་ལྟ་སྤྱི་ཟླ་7པའི་གི་ཏ་རིག་6ལ་ཡི་གེ་ཅིག་བཀྲམ་ཤག་ཁོང་ཚོས་ཀྱི་ཡི་གེ་ནང་ལ་ག་བྲིས་འདུག་ལབ་ན། ད་སོ་སོ་ད་ལྟ་བར་དུ་སོ་སོ་གི་ཌི་པེན་ཌེན་པ་ཕ་ཨ་མ་ཡིན་ན་རེད། ECHS ཀཱཌ་ཡོད་མཁན་རེད་ད། ECHS ཀཱཌ་ཡོད་མཁན་སོ་སོ་གི་པ་ཕ་ཨ་མ་ཡིན་ན་རེད། སྤུ་གུ་ལོ་18ཡན་འདབ་ཡིན་ན་རེད། དེ་ཚང་མ་ལ་ད་ལྟ་ཨིན་ཀམ་སར་ཊི་ཕི་ཀེཊ་དང་ཨ་ནི་ལའིཕ་སར་ཊི་ཕི་ཀེཊ་དེ་འདྲའི་ག་ཡེ་སྤྲད་དགོས་མ་རེད། ད་ད་ལྟ་ECHS གི་གའིཌ་ལའིན་གསར་པ་དེ་ལ། སོ་སོའི་པ་ཕ་ཨ་མ་ཡིན་ན་རེད། ཡང་སྤུ་གུ་ལོ་18ཡན་འདབ་ཡིན་ན་རེད། ཡང་སྤུན་ཀྱག་བུ་ཡིན་ན་བུ་མོ་ཡིན་ན་གང་ཅི་ལོ་18ཡན་འདབ་ཡིན་རྒྱུ་ཡིན་ན་ཡང་། དེ་ཚང་མ་ལ་དེ་ལའིཕ་སར་ཊི་ཕི་ཀེཊ་དང་ཨིན་ཀམ་སར་ཊི་ཕི་ཀེཊ་དེ་ཡིན་གཅིག་མིན་གཅིག་སྤྲད་དགོས་རེད། དེ་གི་དུས་ཚོད་དེ་ཁོང་ཚོ་གིས་སྤྱི་ཟླ་8པའི་གི་ཏ་རིག་1ནས་སྤྱི་ཟླ་10པའི་གི་ཏ་རིག་31གང་ཅི་ཟླ་བ་གསུམ་གྱི་ནང་ལོགས་འདི་ཚང་མ་སྤྲད་ཚར་བ་བྱེད་དགོས་རེད། གལ་སྲིད་འདི་མ་སྤྲད་ན་ཨ་ནི་འདི་ཀཱཌ་འདི་བྷི་ལོག་ཆགས་འགྲོ་གི་རེད། ཁོང་ཚོ་གིས་ད་ལྟ་ཡི་གེ་ཅིག་བཀྲམ་ཤག་ཨ་ནི་འོ་འདི་སྒང་ལ་ད་ངས་ཅིག་གི་བཤད་ནས་རྣམ་པ་ཚོ་ལ་ཅིག་གི་Form26AS income certificate འདི་ག་འདྲས་ཌའུན་ལོཌ་བྱེད་དགོས་ཡོད་མེད་དང་། ཨ་ནི་ECHS གི་ཝེབ་སའིཊ་ལ་སོ་སོ་གི་ECHS སྒང་ལ་ག་འདྲས་བླུག་དགོས་ཡོད་མེད་དང་། འདི་སྒང་ལ་ངས་བརྙན་ཐུང་བཟོས་པ་ཡིན། ཨ་ནི་ང་རང་ཆ་བཞག་ན་ང་རང་དོན་ལྡན་གླིང་གཞིས་ཆགས་ཀྱི་ད་ལྟ་དྭང་ཟུར་གྱི་དྲུང་ཡིག་ཏུ་ཆགས་བསྡད་ཡོད། ད་ད་ལྟ་འདི་མི་མང་པོ་ཅིག་གིས་ཁ་པར་འབྱོར་ནས་འདི་སྐད་ཆ་དྲིས་བསྡད་འདུག་ཨ་ནི་སེམས་འཚབ་འདྲ་ཞེ་པོ་ཅིག་སྐྱེས་བསྡད་ཤག་ད་འདི་སྒང་ལ་མི་རེ་རེ་ལ་ཕོན་སྒང་ལ་འགྲེལ་བཤད་རྒྱག་བསྡད་ན་ནི་ཨ་ནི་ལས་སླ་པོ་ཁྱོན་ནས་འགོ་ཚུགས་ཀྱི་མི་འདུག་ད་འོ་འདི་བྱས་ནས་ངས་ད་ལྟ་འདི་བརྙན་ཐུང་འདི་བཟོས་པ་ཡིན། འདི་བརྙན་ཐུང་འདི་བཟོས་སོང་ན་ཨ་ནི་ད་ལྟ་འདི་བརྙན་ཐུང་ནང་ལ་ངས་འགྲེལ་བཤད་དཔེ་གཟབ་གཟབ་ཞེ་པོ་རྒྱག་ཡོད། ག་བ་ལ་ཀི་ལིག་བྱེད་དགོས་མེད་ཨེ་རོ་བཏང་ནས། ད་དེ་ལ་ཨེ་རོ་མནན་ནས་དེ་ལ་ཀི་ལིག་བྱེད། དེ་ལ་ཀི་ལིག་བྱེད། དེ་དེ་འདྲ་དེ་འདྲ་རྒྱག་དགོས་རེད། དེ་དེ་འདྲ་དེ་འདྲ་རྒྱག་དགོས་རེད། ཚང་མ་རེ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 ་བྱས་འགྲེལ་བཤད་རྒྱག་བཞག་ཡོད། འདི་རྣམ་པ་ཚོ་དཔེ་ཡག་པོ་གོ་ཚུགས་རེད། དེ་བརྙན་ཐུང་དེ་ལྟ་ན། ཨ་ནི་འོ་དེ་བརྙན་ཐུང་དེ་བཟོ་དགོས་རྒྱུ་མཚན་གཙོ་བོ་དེ་འོ་དེ་ཡིན། ད་ད་ལྟ་དེ་ཨེགས་ཨར་མི་གི་མང་པོ་ཅིག་ད་ད་ལྟ་གང་བྱེད་ཧ་མ་གོ་བསྡད་མཁན་དེ་འདྲ་ཡོད་རེད། ད་སོ་སོའི་ནང་ལ་ད་དེང་སང་ལག་ཐོག་ཁ་པར་དེ་སི་མཱར་ཊི་ཕོན་དེ་ཚང་མ་མི་རྒན་གོག་ཡིན་ན་རེད། སུ་ཡིན་ན་ད་སི་མཱར་ཊི་ཕོན་ཚང་མ་ལ་འཁྱེར་ཡོད་རེད་བ། སོ་སོ་ཁ་པར་བརྒྱུད་ནས་ད་ལྟ་འདི་ཚང་མ་བྱས་ཡོད་རེད། ཨ་ནི་འོ་དེ་བྱས་ནས་བརྙན་ཐུང་བཟོས་པ་ཡིན། མི་རེ་རེ་རེ་ཕོན་ནང་ལ་འགྲེལ་བཤད་རྒྱག་བསྡད་ན་ནི་རྒན་གོག་དེ་འདྲ་ཡིན་ན་ནི་འགོ་ཚུགས་མི་འདུག་ད་གང་བྱས་དེ་ཟེར་སློབ་སྦྱོང་ཡོད་རྒྱུ་གཞོན་པ་དེ་འདྲ་ཡིན་ན་ནི་འགོ་ཚུགས་འདུག་གཞན་པ་འགོ་ཚུགས་རོགས་བྱེད་མི་འདུག་འདི་གི་བརྙན་ཐུང་བཟོས་པ་ཡིན། ད་སོ་སོ་ནང་ལ་རྒན་གོག་གཅིག་པུ་བྱས་འདི་མགོ་མ་ཚོས་དེ་འདྲ་ཡིན་ན། ཨ་ནི་སོ་སོ་གི་ད་གྲོགས་པོ་གྲོགས་མོ་སྤུན་ཀྱག་སུ་འདྲ་བྱོན་ན་ད་ནང་ལ་ཕོ་གསར་མོ་གསར་འདྲ་བོ་དེ་འདྲ་ཡོད་ན། ཨ་ནི་དེ་ཚོ་ལ་སྐད་ཆ་དྲིས་ན་འདི་བི་ཌི་ཡོ་འདི་བཏོན་ནས་འདི་བི་ཌི་ཡོ་འདི་སྒང་ལ་ག་འདྲ་ག་འདྲ་བྱེད་ཀྱི་འདུག་འདི་གཅིག་པུ་སང་བྱེད་རོགས་བྱེད་ལབ་ན་དཔེ་བྱེད་སྡོམ་བདེ་བོ་ཞེ་པོ་འདུག་ད་འདྲ་འདི་བྱེད་སྟངས་འདི་དཔེ་སྡོམ་བདེ་བོ་འདུག་འོ་དེ་བྱས་ནས་བརྙན་ཐུང་བཟོས་པ་ཡིན། རྣམ་པ་ཚོ་བརྙན་ཐུང་འདི་མཇུག་བར་དུ་གཟིགས་རོགས་གནང་ཞུ་བ་ཡིན། ཨ་ནི་གལ་སྲིད་བརྙན་ཐུང་འདི་རྣམ་པ་ཚོ་ལ་ད་ཕན་ཐོགས་སོང་བསམ་ན་ཨ་ནི་དགའ་རྟགས་ཡིན་གཅིག་མིན་གནང་རོགས་བྱེད་ཞུ་བ་ཡིན། ཐུགས་རྗེ་གནང་། དང་པོ་དེ་ལ་སོ་སོ་གི་ཁ་པར་ནང་ལ་ད་ལྟ་Google Chrome ཡོད་རེད་བ། Google Chrome། ད་བྷ་རའུ་ཛར་ག་རེ་ཡིན་ན་ད་གང་ཅི་Google Chrome དེ་ཁ་ཕྱེ་རེད་བ། ཨ་ནི་Google Chrome དེ་ཁ་ཕྱེ་ནས་ད་དེ་སར་ཆི་བྱེད་དགོས་རེད། Income Tax ལབ་ཅིག་སར་ཆི་བྱེད་དགོས་རེད། Income Tax གི་ཝེབ་སའིཊ་དེ་སར་ཆི་བྱེད་རེད་བ། ཨ་ནི་དེ་ནས་Form26AS ཌའུན་ལོཌ་བྱེད་སྟངས་ག་འདྲ་ཡིན་མིན་དེ་ངས་དེ་རིང་ལབ་དགོས། དང་པོ་དེ་ལ་Income Tax ལབ་ནས་སར་ཆི་བྱེད་རེད་བ། INCOMETAX ལབ་ནས་Income Tax བྲིས། ཨ་ནི་སར་ཆི་མནན་བཞག་ན་འགྲིག་གི་རེད། སར་ཆི་མནན་པ་དང་ཨ་ནི་ཁོ་གི་དེ་འདྲའི་ཝེབ་སའིཊ་མང་པོ་ཞིག་ཐོན་གྱི་རེད། ད་དང་པོ་དང་པོ་དེ་ལ་དེ་འདུག་བ། www.incometax.gov.in ལབ་ཞིག་འདུག་བ། དེ་ལ་མནན་དགོས་རེད། དེ་ལ་མནན་པ་དང་ཨེ་འདྲ་ཞིག་སླེབས་ཀྱི་རེད། ཨེ་འདྲ་ཞིག་སླེབས་པ་དང་ད་ལྟ་སྒང་ལ་ངས་ཨེ་རོ་སྟོན་བཞག་ཡོད། དེ་མི་མགོ་སྐོར་སའིན་ཡོད་རྒྱུ་རེད་ཞིག་འདུག་བ། ཨེ་རོ་སྟོན་འདུག་བ། དེ་སྒང་ལ་མནན་རེད་བ། དེ་སྒང་ལ་མནན་ཨ་ནི་རེ་ཇི་སི་ཊར་ལབ་ཞིག་འདུག་བ། དེ་རེ་ཇི་སི་ཊར་བྱེད་དགོས་རེད། དང་པོ་སོ་སོ་གི་པེན་དེ་རེ་ཇི་སི་ཊར་བྱེད་དགོས་རེད། རེ་ཇི་སི་ཊར་ནས་དེ་མནན་པ་དང་ཨ་ནི་ཁོ་རང་གི་རེ་ཇི་སི་ཊར་བྱེད་སྟངས་ཀྱི་དེ་ཁ་ཕྱེ་གི་རེད། ཨ་ནི་འདི་འདུག་སེ་ཁ་ཕྱེ་གི་རེད་བ། ཨ་ནི་འདི་སྒང་འདི་ལ་པེན་ལབ་བྲིས་འདུག་བ། ད་ལྟ་འདི་ཊེག་སི་པེ་ཡར་དང་ཨ་དར་སི་འདུག་བ། ཊེག་སི་པེ་ཡར་སྒང་ལ་བཞག་དགོས་རེད། ཨ་ནི་འདི་པེན་འདི་ལ་སོ་སོ་གི་ད་སོ་སོ་ལབ་ན་སོ་སོ་གི་ད་སུས་ག་ཅིག་Form26AS ཌའུན་ལོཌ་བྱས་ཡོད་ན་ཕ་མ་ཡིན་ན་རེད། སྤུ་གུ་ལོ་18ཡན་འདབ་ཡིན་ན་རེད། སྤུན་ཀྱག་བུ་བུ་མོ་ཡིན་སུ་ཡིན་ན། འདི་ག་ཅིག་པེན་ནམ་བར་བྲིས། ཨ་ནི་འདི་ཟུར་འདི་ལ་ད་ལྟ་ཝེ་ལི་ཌེཊ་ལབ་ཞིག་འདུག་བ། ཟུར་དེ་ལ་ཝེ་ལི་ཌེཊ་ལབ་དེ་ཀི་ལིག་བྱེད་དགོས་རེད། ཝེ་ལི་ཌེཊ་ལབ་དེ་མནན་པ་དང་ཨ་ནི་ཁོ་རང་ པན་ཁོ་རང་དེ་སོ་ད་ལྟ་པན་ནམ་བར་བླུགས་ཡོད་ཅོར་བ་འདི་ཝེ་ལི་ཌེ་ཊི་ཆགས་འགྲོ་གི་རེད། འདི་ཝེ་ལི་ཌེ་ཊི་སག་སེ་སི་ཝེ་ལི་ཌེ་ཊི་པན་ཝེ་ལི་ཌེ་ཊི་སག་སེ་སི་ཕུ་ལི་ཐོན་གྱི་འདུག་བ། ཨ་ནི་འདི་བ་དེ་ལ་ཡེ་སི་ལབ་ཞིག་འདུག་བ། དེ་ལ་ནེམ་ཨ་ནི་རེ་ཇི་སི་ཊར་བྱེད་དགོས་རེད། འདི་བྱས་པ་དང་དེ་ནི་ཌི་ཊེལ་ཐོན་གྱི་རེད། བེ་སིག་ཌི་ཊེལ་སོ་སོ་གི་པན་ནམ་བར་ཐོན་སོང་བ་གང་དེ་ལ། སོ་སོ་པན་ནམ་བར་ཐོན་གྱི་རེད། ད་འདི་བ་དེ་ལ་ལཱསི་ནེམ། ཕརསི་ནེམ། ཨ་ནི་ཌེཊ་ཨོཕ་བརཐ། མེལ་ཕི་མེལ་ག་རེ་ཡིན་མིན་དེ་འདི་ཚང་མ་སོ་སོ་ཕ་མ་དང་སུ་ག་ཞིག་བཟོ་གི་ཡོད་ན་འོ་དེ་ག་ཞིག་བླུག་དགོས་རེད། ཨ་ནི་འདི་བ་དེ་ལ་རེ་ཛི་ཌེན་ཊི་ལབ་ཞིག་འདུག་བ། རེ་ཛི་ཌེན་ཊི་དང་ནོན་རེ་ཛི་ཌེན་ཊི་ལབ་ཞིག་འདུག་བ། འདི་རེ་ཛི་ཌེན་ཊི་སྒང་ལ་ཀི་ལིག་བྱེད། ཨ་ནི་ཀོན་ཊི་ནིའུ་སྒང་ལ་ཀི་ལིག་བྱེད་དགོས་རེད། དེ་ལྟར་གང་བྱས་ཕ་མ་བཟོ་གི་ཡོད་ན་སྤུ་གུ་ལོ་18་ཡན་ཆད་བཟོ་གི་ཡོད་ན་ཕོམ་26AS དེ་འོ་དེ་ག་ཅིག་འདི་བྱེད་དགོས་རེད། འོ་དེ་ག་ཅིག་ཁ་བྱང་དང་འདི་ཚང་མ་བླུགས། རེ་ཛི་ཌེན་ཊི་དེ་ལ་ནེམ། ཨ་ནི་ཀོན་ཊི་ནིའུ་སྒང་ལ་ནེམ་བཞག་དགོས་རེད། ཀོན་ཊི་ནིའུ་སྒང་ལ་ནེམ་པ་དང་ཨ་ནི་ཁོ་རང་ཀོན་ཊེག་ཌི་ཊེལ་འདི་ག་ས་བེ་སིག་ཌི་ཊེལ་འདི་ཚར་རེད་ད། ད་ཀོན་ཊེག་ཌི་ཊེལ་འདི་ནེམ་དགོས་རེད། འདི་གང་དེ་པ་རའི་མ་རི་མོ་བཱལ་ནམ་བར། ཨ་ནི་པ་རའི་མ་རི་མོ་བཱལ་ནམ་བར་བི་ལོང་སི་ཊུ་ལབ་ཞིག་འདུག་བ། ད་འདི་པ་རའི་མ་རི་མོ་བཱལ་ནམ་བར་སོ་སོ་གི་ཕ་མ་གི་མོ་བཱལ་ནམ་བར་མེད་ན་སོ་སོ་གི་མོ་བཱལ་ནམ་བར་བླུགས་ཤག་འགྲིག་རེད། འདི་བ་དེར་བྲིས་རུ་བ་མོ་བཱལ་ནམ་བར་འདི་སུའི་ག་ཅིག་ཡིན་མིན་འདི་ཟུར་དེ་ལ་ཀི་ལིག་ཆུང་ཆུང་བྱས་ན། ཨ་ནི་སྐྱེ་དམན་ཡིན་ན་སྐྱེ་དམན། པ་ཕ་ཡིན་ན་པ་ཕ། ཅོ་ཅོ་ཡིན་ན་ཅོ་ཅོ། ཨ་ནི་སྤུ་གུ་ཡིན་ན་སྤུ་གུ་ག་ཅིག་རེད་ལ་ཚང་མ་ཐོན་གྱི་རེད། འདི་ནང་བཞིན་ད་ག་རང་འདི་བ་དེ་ལ་ཨི་མེལ་ཨའི་ཌི་ཞིག་བྲིས་དགོས་རེད། ཨི་མེལ་ཨའི་ཌི་ཕ་མ་ལ་ཨི་མེལ་ཨའི་ཌི་མེད་ན་སོ་སོའི་ཨི་མེལ་ཨའི་ཌི་བྲིས་ན་འགྲིག་རེད། འདི་བ་དེ་ལ་ཨི་མེལ་ཨའི་ཌི་སུ་ག་ཅིག་ཡིན་མིན་འདི་བྲིས་དགོས་རེད། ཨ་ནི་འདི་བྲིས་ཚར་བ་དང་འདི་བ་དེ་ལ་ཨིན་ཌི་ཡ་འདི་རང་འཇགས་བཞག་ཨ་ནི་དེ་ལ་ཁ་བྱང་བྲིས་དགོས་རེད། སོ་སོ་ཕ་ལེཊ་ཌོར་བིལ་ཌིང་འདུག་བ། དེ་ལ་ཁ་བྱང་ཚང་མ་བྲིས། ཨ་ནི་པིན་ཀོཌ་འདི་བྲིས། ཨ་ནི་པོསི་ཊི་ཨོ་ཕིས་ག་རེ་ཡིན་མིན་བྲིས། ཨེ་རི་ཡ་གི་ལོ་ཀེ་ལི་ཊི་ག་རེ་ཡིན་མིན་འདི་ཚང་ད་གང་ཅི་ཁ་བྱང་སོ་སོ་ཁ་བྱང་ནང་ལ་ག་རེ་ཡོད་མེད་འདི་ཊའུན་ཌིས་ཊིག་སི་ཊི་འདི་ཚང་མ་རྒྱང་ཚར་གི་རེད་བ། འདི་བ་འདི་ལ་ཨ་ནི་སི་ཊེཊ་བྲིས། སི་ཊེཊ་ཡིན་ན་ཀར་ནཱ་ཊ་ཀ་ཡིན་ན་ཀར་ནཱ་ཊ་ཀ་བྲིས་རེད་བ། ཨ་ནི་འདི་ནས་ཀོན་ཊི་ནིའུ་སྒང་ལ་ནེམ་བཞག་དགོས་རེད། ཀོན་ཊི་ནིའུ་ནེམ་པ་དང་ཨ་ནི་ཁོ་གི་དེ་ཌི་ཊེལ་གང་ཚ་སེབ་ཆགས་འགྲོ་རེད། ཀོན་ཊི་ནིའུ་དུས་ནེམ་གི་རེད་བ། ཨ་ནི་ད་སོ་སོ་གི་མོ་བཱལ་ནམ་བར་དང་ཨི་མེལ་སྤྲད་རྒྱུ་ཞུ་རེད་བ། ད་ལྟ་འདི་ངས་བླུགས་ཡོད་ཤག་འདི་སྒང་ལ་ཨོ་ཊི་པི་ཅིག་སླེབས་ཀྱི་རེད། མོ་བཱལ་སྒང་ལ་ཨོ་ཊི་པི་ཨེ་འདྲ་འདྲ་ཞིག་སླེབས་ཀྱི་རེད། ཨེས་ཨེམ་ཨེས་ཐུ་རུ་སླེབས་ཀྱི་རེད། འདི་སྐར་མ་15་ཝེ་ལི་ཌི་རེད། ཨ་ནི་ཨི་མེལ་སྒང་ལ་ཨོ་ཊི་པི་ཨེ་འདྲ་ཞིག་སླེབས་ཀྱི་རེད། འདི་སྐར་མ་15་ཝེ་ལི་ཌི་རེད། ད་འདི་ཨི་མེལ་ཨོ་ཊི་པི་དང་མོ་བཱལ་ཨོ་ཊི་པི་འདི་གང་མོ་བཱལ་ཨོ་ཊི་པི་ལབ་ཞིག་འདུག་བ། འདི་ལ་མོ་བཱལ་ཨོ་ཊི་པི་བླུགས། བ་དེ་ལ་ཨི་མེལ་ཨོ་ཊི་པི་འདི་ལ་ཨི་མེལ་ཨོ་ཊི་པི་བླུགས། ཨ་ནི་འདི་བ་དེ་ཀོན་ཊི་ནིའུ་ལབ་ཞིག་འདུག་བ། འདི་ཀོན་ཊི་ནིའུ་ནེམ་དགོས་རེད། ད་ཀོན་ཊི་ནིའུ་ནེམ་པ་དང་སོ་སོ་གི་ཌི་ཊེལ་ཚང་མ་ཐོན་གྱི་རེད། འདི་ལ་བེ་སིག་ཌི་ཊེལ་ཀོན་ཊེག་ཌི་ཊེལ་ཚང་མ་ཐོན་གྱི་འདུག་བ། ད་འདི་ཏག་ཏག་ཡིན་མེད་ཀོན་ཕོམ་བྱས་རེད། སོ་སོ་ཀོན་ཕོམ་ནེམ། ཀོན་ཕོམ་ནེམ་པ་ད་པ་སི་ཝར་ཌི་བཞག་ལབ་ཀྱི་རེད། པ་སི་ཝར་ཌི་འདི་ཀེ་རེག་ཊར་8་ནས་14་བར་དུ། ད་འདི་ལ་ཀེ་པི་ཊལ་ལེ་ཊར་ཡོད་རྒྱུ། ཨ་ནི་སི་པེ་ཤལ་ཀེ་རེག་ཊར་ཡོད་རྒྱུ། ཡང་ནམ་བར་ཡོད་རྒྱུ། འདི་ཚང་མ་མིག་སི་བྱས་ནས་ཨ་ནི་སོ་སོ་གི་པ་སི་ཝར་ཌི་བཞག་འདི་བ་འདི་ལ་ཀོན་ཕོམ་པ་སི་ཝར་ཌི་ལབ་ཞིག་འདུག་བ། འདི་ལ་ནེམ་དགོས་རེད། ཀོན་ཕོམ་པ་སི་ཝར་ཌི་འདི་ལ་གཅིག་པ་གཅིག་རྐྱང་བྲིས་རེད་བ། པ་སི་ཝར་ཌི་སྒང་ལ་ག་རེ་བཞག་མེད། དེ་ནས་རེ་ཇི་སི་ཊར་ནེམ། ནེམ་ཚར་བ་དང་ཨ་ནི་འདི་ཞིག་ཐོན་གྱི་རེད། སོ་སོ་གི་དེ་རེ་ཇི་སི་ཊར་ཆགས་ཚར་སོང་ལ་ཨ་ནི་པྲོ་སིཌ་ཊུ་ལོག་ཨིན་སྒང་ལ་ནེམ་དགོས་རེད། ཨ་ནི་པྲོ་སིཌ་ཊུ་ལོག་ཨིན་ནེམ་གྱི་རེད་བ། སོ་སོ་སྒང་པན་ནམ་བར་ཐོན་གྱི་རེད། ད་འདི་བ་འདི་ལ་ད་ལྟ་པ་སི་ཝར་ཌི་བཞག་རྒྱུ་ཡོད་རེད་བ། འདི་པ་སི་ཝར་ཌི་འདི་བླུག་དགོས་རེད། པ་སི་ཝར་ཌི་འདི་བླུགས་པ་དང་ཨེ་འདྲ་ཞིག་ཐོན་གྱི་རེད། ཌི་ཊེལ་ཚང་མ་ཐོན་གྱི་རེད། ཨི་མེལ་ཨའི་ཌི་དང་མོ་བཱལ་ནམ་བར། འདི་སྒང་དེ་ལ་ད་ལྟ་ལན་གསུམ་ཞིག་འདུག་བ། ལན་གསུམ་དེ་ལ་དུས་ནེམ་དགོས་རེད། ལན་གསུམ་དེ་ནེམ་པ་དང་ད་ལྟ་ཨི་ཕའིལ་ལབ་ཞིག་འདུག་བ། ཨི་ཕའིལ་ལབ་དེ་ནེམ། ཨ་ནི་ཨིན་ཀམ་ཊེག་སི་རི་ཊརན་ལབ་ཞིག་འདུག་བ། ཨིན་ཀམ་ཊེག་སི་རི་ཊརན་ལབ་དེ་སྒང་ལ་ནེམ་དགོས་རེད། ཨིན་ཀམ་ཊེག་སི་རི་ཊརན་ལབ་དེ་སྒང་དུས་ནེམ་པ་དང་ཨ་ནི་འདི་བ་དེ་ལ་ད་སེ་ཀེན་ཌ་ལཱསི་དེ་ལ་བིའུ་ཕོམ་26AS ལབ་ཞིག་འདུག་བ། འདི་སྒང་ནེམ་དགོས་རེད། བིའུ་ཕོམ་26AS སྒང་ལ། འདི་སྒང་དུས་ནེམ་པ་དང་ཨ་ནི་ཁོ་རང་གི་ད་དེ་ཕོམ་26AS དེ་ག་འདྲ་དེ་བྱེད་མཁན་མི་ཐོན་གྱི་རེད། འདི་ལ་ཌིས་ཀླེ་མར་ཐོན་གྱི་འདུག་འདི་ལ་ཀོན་ཕོམ་བྱེད་དགོས་རེད་སོ་སོ་གི། ཀོན་ཕོམ་བྱས་པ་དང་ཨ་ནི་འདི་ལ་ཕོམ་26AS གི་འདི་ཐོན་གྱི་རེད། ཨ་ནི་འདི་བ་དེ་ལ་ད་ལྟ་འདི་སོ་སོ་ཡིན་མེད་འདི་བྱས་ལ་ནི་འདི་བ་དེ་ལ་ཟུར་དེ་ལ་ད་ལྟ་ཊིག་རྒྱག་ཆུང་ཆུང་ཅིག་ཡོད་རེད། བོག་སི་ཆུང་ཆུང་ཅིག་ཡོད་རེད། འདི་བོག་སི་དེ་ལ་སོ་སོ་གི་ཊིག་རྒྱག་དགོས་རེད། ལེཕ་སའིཌ་དེ་ལ་འདུག་བ། འདི་བོག་སི་དེ་ལ་ཊིག་བརྒྱབ། འདི་ཊིག་བརྒྱབ་ཚར་གྱི་རེད་བ། ཨ་ནི་རའིཊ་སའིཌ་དེ་ལ་ད་ལྟ་པྲོ་སིཌ་ལབ་ནི་ཆུང་ཆུང་ཞིག་སྔོན་པོ་ཞིག་བྲིས་ཡོད་རེད། འདི་པྲོ་སིཌ་འདི་སྒང་ལ་ནེམ་དགོས་རེད། འདི་པྲོ་སིཌ་སྒང་ལ་དུས་ནེམ་པ་དང་ཨ་ནི་ད་ལྟ་འདི་སྒང་ལ་Click here to view tax credit form26AS ལབ་ཞིག་འདུག་བ། འདི་སྒང་ལ་ནེམ་དགོས་རེད། ད་ང་ཚོ་ད་ལྟ་ཕོམ་26AS ཌའུན་ལོཌ་བྱེད་དགོས་རེད་བ། དེ་ནས་ད་ལྟ་ཨེ་སེ་སི་མེན་ཊི་ཡེར་ད་ལྟ་ཨི་སི་ཨེཆ་ཨེས་དེ་ལ་ལོ་གཉིས་ག་ཞིག་སྤྲད་དགོས་རེད་བ། ཨེ་སེ་སི་མེན་ཊི་ཡེར་དེ་2021 22 22 23 ག་ཞིག་སྤྲད་དགོས་རེད། ད་ལྟ་ང་ཚོ་21 22 ག་ཞིག་ཌའུན་ལོཌ་བྱེད་དགོས་དང་པོ། ཨ་ནི་21 22 ག་ཞིག་ཌའུན་ལོཌ་བྱས་ན་21 22 དེ་ལ་ནེམ། 21 22 ག་ཞིག་ཌའུན་ལོཌ་བྱེད་ཀྱི་རེད་བ། 21 22 ནེམ། ཨ་ནི་དེ་ནས་View as ལབ་ཞིག་འདུག་བ། དེ་ལ་དེ་ཟུར་དེ་ཨེ་རོ་ཆུང་ཆུང་དེ་ཀི་ལིག་བྱེད། View as HTML ལབ་ཞིག་འདུག་བ། HTML སྒང་ཀི་ལིག་བྱེད་དགོས་རེད། དེ་ཀི་ལིག་བྱས་པ་དང་ཨ་ནི་View oblique download ལབ་ཞིག་འདུག་བ། ངས་ད་ལྟ་ཨེ་རོ་བཏོན་འདུག་བ། དེ་སྒང་ཀི་ལིག་བྱེད་དགོས་རེད། འདི་སྒང་ལ་ཀི་ལིག་བྱས་པ་དང་ཨ་ནི་ཁོ་གི་འདི་འདྲའི་ཌའུན་ལོཌ་བྱེད་ཀྱི་རེད། ད་འདི་PDF་སྒང་ལ་སེབ་བྱེད་དགོས་རེད། ད་ནི་ECHS་སྒང་ལ་PDF་སྒང་ལ་བླུག་དགོས་རེད་བ། ད་འདི་ཨེ་སེས་མེན་ཡར་2021-22་ག་ཅིག་རེད་ད། ད་འདི་PDF་ལ་སེབ་བྱས་ལ་ད་ལྟ་འདི་ལ་Export as PDF་ལབ་ཞིག་ད་ག་རང་View oblique Download་གི་ཟུར་དེ་ཁོ་རང་ལ་ངས་འདི་སྒང་ལ་ཨེ་རོ་ཞིག་སྟོན་དགོས་དེ་ད། འོ་འདི་View Export as PDF་འདི་སྒང་ལ་མནན་དགོས་རེད། འདི་སྒང་ལ་མནན་པ་དང་ཨ་ནི་སོ་སོ་གི་མོ་བཱལ་ནང་ལ་ད་ལྟ་འདི་PDF་སྒང་ལ་སེབ་ཆགས་འགྲོ་གི་རེད་ཕའིལ་འདི། PDF་སྒང་ལ་ཕའིལ་སེབ་ཆགས་རྒྱུ་འདི་ཨེ་འདྲ་འགྲོ་ཞིག་སྟོན་གི་རེད། འདི་ད་འདི་ཨེ་སེས་མེན་ཡར་2021-22་ག་ཅིག་རེད། ECHS་དེ་ལ་ལོ་གཉིས་ག་ཅིག་བླུགས་རེད། 2021-22 22-23་ག་ཅིག་ད་འདི་2021-22་ཆགས་སོང་ཨ། དེ་ནས་བེག་འགྲོ། ཨ་ནི་ད་ག་རང་གཅིག་པ་གཅིག་སང་ཡང་མགོ་ནས་ད་ག་རང་བྱས་རེད། བེག་འགྲོ་རུ་བ། ད་འདི་སྒང་དེ་ལ་ཨེ་སེས་མེན་ཡར་ལབ་ཞིག་འདུག་བ། ད་ནི་2021-22་བྱས་ཚར་བ། ད་དེ་ལ་22-23་མནན་དགོས་རེད། 22-23་དེ་ལ་མནན། ཨ་ནི་22-23་མནན་པ་དང་ཨ་ནི་View as་བྱེད་དགོས་མ་རེད། ད་View oblique Download་ལབ་ཞིག་འདུག་བ། འདི་སྒང་ལ་མནན་དགོས་རེད། View oblique Download་འདི་སྒང་ལ་མནན་པ་དང་ཨ་ནི་འདི་ཚང་མ་ཐོན་གྱི་རེད། ཨེ་སེས་མེན་ཡར། ད་འདི་ད་ག་རང་Export as PDF་བྱས་རེད་ཡང་། Export as PDF་བྱས་པ་དང་ཨ་ནི་2022-23་འདི་ཨ་ནི་སོ་སོ་གི་ཕོན་ནང་ལ་ད་ག་རང་སེབ་ཆགས་འགྲོ་གི་རེད། 2021-22་སེབ་ཆགས་ཚར་བ། ད་འདི་22-23་ག་ཅིག་རེད། འདི་ཕོན་ནང་ལ་ཨེ་འདྲ་འགྲོ་ཞིག་སེབ་ཆགས་ཀྱི་རེད། འདི་ཕོན་ནང་ལ་སེབ་ཆགས་ཚར་བ། ཨ་ནི་བེག་འགྲོ། ཨ་ནི་Form་26AS་ཌའུན་ལོཌ་བྱེད་སྟངས་འདི་ད་ག་རང་རེད། ད་ངེད་ཀྱི་ECHS་སྒང་ལ་Form་26AS་དེ་བླུག་སྟངས་ག་འདྲ་བླུག་དགོས་མེད་དང་ལའིཕ་སར་ཊི་ཕི་ཀེཊ་ག་འདྲ་སྤྲད་དགོས་མེད་འདི་སྒང་ལ་མནན་དགོས། Google Chrome་མནན་དང་པོ། ཨ་ནི་འདི་སརཆ་བོག་སི་ལ་ECHS་ལ་བྲིས་རུ་བ་སོ་སོ་གི། ECHS་བྲིས་རུ་བ་ཨ་ནི་སརཆ་བྱེད། ECHS་བྲིས་སརཆ་བྱེད་པ་དང་ཨ་ནི་འདི་འདྲ་རུ་ཐོན་གྱི་རེད། འདི་པོ་ལི་ཀི་ལི་ནིག་འགྲོ་ཐོན་གྱི་འདུག་བ། འདི་ཏོག་ཙམ་ཡར་ཌེག་བྱེད་རུ་བ། ཡར་ཌེག་བྱེད་པ་དང་ད་ལྟ་འདི་ལ་ECHS source infosys.com་ལབ་ཞིག་འདུག་བ། འདི་སྒང་ལ་མནན་དགོས་རེད། འོ་འདི་རེད་ཁོང་ཚོ་གི་ECHS་གི་ཝེབ་སའིཊ། འདི་སྒང་ལ་མནན་པ་དང་ཨ་ནི་འདི་འདྲའི་ཌའི་ལོག་བོག་སི་ཐོན་གྱི་རེད། འདི་ལ་སོ་སོ་གི་འདི་ཨོ་ཀེ་བྱེད་བཞག་དགོས་རེད། འདི་ལ་ཨོ་ཀེ་བྱས་ཚར་བ་དང་ཨ་ནི་སྒང་འདི་ལ་Already registered, click to log in་ལབ་ཞིག་འདུག་བ། འདི་སྒང་ལ་མནན་དགོས་རེད། སོ་སོ་རེ་ཇི་སི་ཊར་བྱས་ཚར་རྒྱུ་རེད་བ། ཀར་རག་ཚར་རྒྱུ་དེ་ཚོ། ཨ་ནི་འདི་སྒང་ལ་མནན་པ་དང་རེ་ཇི་སི་ཊར། Already registered, click to log in་ལབ་ཞིག་འདུག་བ། འདིར་མནན་པ་དང་ཨ་ནི་སོ་སོ་གི་ID་འདི་ད་ཨིན་ཌི་ཡ་འདི་རང་འཇགས་རེད་བ། ཟུར་ལ་ID་འདི་སོ་སོ་གི་ཁ་པར་ནམ་བར་འདི་རེད། འདི་བ་དེ་ལ་སོ་སོ་པ་སི་ཝར་ཌི་ག་རེ་བཞག་མེད་སོ་སོ་ཤེས་ཡོད་རེད་བ། འདི་པ་སི་ཝར་ཌི་འདི་བཞག་འདི་བ་དེ་ལ་ཀེབ་ཅ་ཞིག་འདུག་བ། Y86HJ8་ལབ་ཞིག་འདུག་བ། འདི་ཀེབ་ཅ་འདི་སོ་སོ་བཞག་དགོས་རེད། ID་འདི་མོ་བཱལ་ནམ་བར་བྱས། ཨ་ནི་པ་སི་ཝར་ཌི་འདི་སོ་སོ་ག་རེ་བཞག་ཡོད་མེད་ཤེས་ཡོད་རེད་བ། ད་གང་ཅི་དོན་དག་ལིང་བཟོ་རྒྱུ་ཡིན་ན་འདི་པ་སི་ཝར་ཌི་འདི་ཚང་མ་ངེད་ཀྱིས་འདི་ང་ལ་སྐད་ཆ་དྲིས་ན་འགྲིག་གི་རེད། ཚང་མ་གཅིག་བཞག་ཡོད་རེད་ངས། ཨ་ནི་འདི་བ་འདི་ལ་འདི་ཚང་མ་བཞག་ཚར་བ་དང་ཀེབ་ཅ་བྲིས་ཚར་བ་དང་ད་ལྟ་འདི་ལོག་ཨིན་ལབ་ཞིག་འདུག་བ། འདི་ལོག་ཨིན་ལབ་འདི་ལ་ཀི་ལིག་བྱེད་དགོས་རེད། ལོག་ཨིན་ཀི་ལིག་བྱས་པ་དང་ཨེ་འདྲ་འགྲོ་ཞིག་ཐོན་གྱི་རེད། ད་Please upload eligibility certificate for non-eligible members to continue treatment ལབ་ཀྱི་འདུག་བ། Click OK to upload eligibility certificate ལབ་ཀྱི་འདུག་བ། ད་འདི་ལ་ཨོ་ཀེ་བྱེད་ལབ་དགོས། ཀེན་སལ་བྱེད་ན་ཨ་ནི་སོ་སོ་ཆགས་མ་རེད། ཡང་སོ་སོ་གི་མགོ་ནས་འདི་བྱེད་དགོས་བྱེད་ཀྱི་རེད། འདི་ཟུར་འདི་ལ་ཨོ་ཀེ་ལབ་ཞིག་འདུག་བ། འདི་ཨོ་ཀེ་འདི་སྒང་ལ་ཀི་ལིག་བྱེད་དགོས་རེད་སོ་སོ་གི། ཨོ་ཀེ་སྒང་ལ་ཀི་ལིག་བྱས་པ་དང་ཨ་ནི་སུ་སུ་ག་ཅིག་ག་རེ་ག་རེ་སྤྲད་དགོས་ཡོད་མེད་འདི་ཟུར་ལ་ཐོན་གྱི་རེད། ཨ་ནི་འདི་ཕོམ་འདི་ཚོ་ཏག་ཏག་རྒྱང་ཨ་ནི་ཏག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 ་བྱེད་ལ་འདི་སྒང་ལ་ཅིག་བྲིས་འདུག་བ། འོ་དེ་ལ་སོ་སོ་གི་ཨོ་ཀེ་བྱེད་བཞག་རེད། Applicants are ག་ཚོད་ཅིག་བྲིས་འདུག་བ། འོ་དེ་ལ་སོ་སོ་གི་འདི་ཌའི་ལོག་བོག་སི་འདི་ལ་སོ་སོ་གི་ཨོ་ཀེ་བྱེད་བཞག་རེད། འདི་ལ་ཨོ་ཀེ་བྱས་ཚར་བ་དང་ད་སོ་སོ་པ་རའི་མ་རི་བེ་ནི་ཕི་ཤ་རི་སོ་སོ་ཆགས་བསྡད་ཡོད་རེད་བ། སོ་སོ་པ་རའི་མ་རི་བེ་ནི་ཕི་ཤ་རི་ཡིན་དུས་སོ་སོ་སྤྲད་དགོས་མ་རེད། ད་འདི་བ་འདི་ལ་father mother་ག་ཅིག་ཨབ་ཌེཊ་བྱེད་དགོས་འདུག་བ། Father mother་བྱས་ཨ་ནི་ཕྲུ་གུ་ལོ་18་ཡས་འདབ་ཡོད་ན་སྤུན་ཀྱག་ཕྲུ་གུ་ལོ་18་ཡས་འདབ་དེ་འདྲ་ཡོད་ན་ཨ་འདི་ཚང་མ་ཐོན་གྱི་རེད་འདི་ནང་ལ། ད་ད་འདྲ་འདི་ངེད་ཀྱི་father mother་ག་ཅིག་ཟུར་འདི་ལ་ད་cards active ག་རེ་ཟ། Verify eligibility་ལ་བྲིས་འདུག་བ། ད་འདི་ཟུར་འདི་ལ་ད་འདྲ་བོག་སི་སྔོན་པོ་update update་ལ་གཉིས་ཐོན་འདུག་བ། ད་འདི་སོ་སོ་father་ག་ཅིག་བྱས་ན་ཨ་ནི་ཟུར་འདི་ལ་update་ལབ་ཞིག་འདུག་བ། བོག་སི་སྔོན་པོ་ཅིག་འདི་སྒང་མནན་དགོས་རེད། Update་ལབ་བོག་སི་སྔོན་པོ་འདི་སྒང་མནན་པ་དང་Are you sure to proceed་ལབ་ཐོན་གྱི་རེད། ཨ་ནི་འདི་ལ་སོ་སོ་གིས་ཨོ་ཀེ་བྱེད་དགོས་རེད། འདི་ལ་ཨོ་ཀེ་བྱས་པ་དང་ཨ་ནི་ད་གིན་Form་26AS་ཌའུན་ལོཌ་བྱེད་རྒྱུ་ཡོད་རེད་བ། འདི་བླུག་སྟངས་ག་འདྲ་བླུག་དགོས་མེད་དེ་སྟོན་གྱི་རེད། ད་འདི་ལ་I the deponent hereby solemnly declare that་ལབ་ཐོན་གྱི་འདུག་བ། ཨ་ནི་འདི་སྒང་འདི་ལ་Is PAN available་ལབ་ཐོན་གྱི་འདུག་བ། འདི་ཟུར་འདི་ལ་ཨེ་རོ་ཆུང་ཆུང་ཅིག་ཡོད་རེད། Is PAN available་གི་བ་ད་ག་རང་ལ་ཨེ་རོ་ཆུང་ཆུང་ཞིག་འདུག་བ། འདི་ཨེ་རོ་ཆུང་ཆུང་འདི་ལ་འདུག་སེ་མནན་རེད་བ། ཨ་ནི་Yes with Form 26AS ལབ་ཞིག་འདུག་བ། འདི་སྒང་ལ་མནན་དགོས་རེད། ད་གིན་Form 26AS ཌའུན་ལོཌ་བྱེད་རོགས་སོ་སོ་གི། འོ་དེ་གི་Yes with Form 26AS ལབ་ཞིག་འདུག་བ། འདི་སྒང་ལ་མནན་དགོས་རེད། Form 26AS དེ་ལོ་གཉིས་ག་ཞིག་སྤྲད་དགོས་རེད། ད་གིན་2021 22 22 23 ག་ཞིག་སྤྲད་ཡིན་པ། འདི་སྒང་མནན་པ་ད། ཨ་ནི་འདི་Assessment Year འདུག་བ། 2021 22འདུག་བ། འོ་དེ་2021 22དེ་ལ་སོ་སོ་གི་2021 22ག་ཞིག་ད་གིན་ཌའུན་ལོཌ་བྱས་ཡོད་དེ། ད་ན་འདི་ཟུར་དེ་ལ་Click to Upload ལབ་ཞིག་འདུག་བ། འདི་ཟུར་དེ་ལ་རའིཊ་དེ་ལ་ཆུང་ཆུང་ཞིག་འདུག་བ། ངས་ཨེ་རོ་བཏོན་འདུག་བ། འདི་Click to Upload ལབ་ཞིག་འདུག་བ། འདི་སྒང་ལ་མནན་དགོས་རེད། འདི་སྒང་ལ་མནན་པ་ད་ཨ་ནི་ད་སོ་སོ་གི་ཁ་པར་ནང་ལ་ག་བ་ལ་སེབ་བྱས་ཡོད་ན། ད་གིན་སོ་སོ་2021 22ག་ཅིག་Form 26AS ཌའུན་ལོཌ་བྱེད་ཆོག་ཆོག་རེད་བ། འདི་སོ་སོ་ཁ་པར་ནང་ལ་ག་བ་སེབ་བྱས་ཡོད་ན། འོ་དེ་འཚོལ་རོགས་སོ་སོ་གི། ཌོ་ཀུ་མེན་ཊི་ནང་འགྲོ། ཨ་ནི་དེ་ག་རེ་ཟ་ཌའུན་ལོཌ་ནང་འགྲོ། ཨ་ནི་Form 26AS གི་PDF ཨེ་འདྲ་ཐོན་གི་རེད། ཨ་ནི་ད་གིན་PDF དེ་སྒང་ལ་ཀི་ལིག་བྱེད། ཨ་ནི་འདི་ལ་ཌོ་ཀུ་མེན་ཊི་ནམ་བར་ལབ་ཞིག་འདུག་བ། ཌོ་ཀུ་མེན་ཊི་ནམ་བར་དེ་ལ་གཉིས་ཀ་གཅིག་པ་གཅིག་རྐྱང་རེད། སྒང་དེ་ལ་1སྤྲད། ཨ་ནི་འདི་བར་དེ་ལ་2སྤྲད་བཞག་འགྲིག་གི་རེད། ད་ག་རང་གཅིག་པ་གཅིག་རྐྱང་བར་དེ་ལ་Assessment Year་2022 23ག་ཅིག་Click to Upload བྱེད། ཨ་ནི་འདི་སྒང་ལ་ཀི་ལིག་བྱེད། ཡང་སྒོ་ནས་གཅིག་པ་གཅིག་རྐྱང་ད་ག་རང་སྒོ་ནས་སོ་སོ་གི་ག་བ་བླུགས་ཡོད་འོ་དེ་བླུགས། ད་Life Certificate ལབ་ཞིག་འདུག་བ། Life Certificate ལབ་དེ་ཨེ་འདྲ་རེད། ད་ག་རང་འདི་ལ་I agree ལབ་ནས་ཊིག་རྒྱག་གཅིག་པུ་རེད། སོ་སོ་Primary Beneficiary གི་ངའི་པ་ཕ་གྲོངས་མེད་བསྡད་ཡོད་ལབ་ཞིག་འདུག་བ། འོ་དེ་ཀི་ལིག་རྒྱབ། འདི་བར་དེ་ལ་ངེད་ཀྱི་Form 26AS མཉམ་པོ་འདི་བྱས་ཡིན་ལབ་ཞིག་Income Certificate། འོ་དེ་བྱས། ཨ་ནི་Save Detail བྱས་བཞག་རེད། ད་ག་རང་རེད་ཚར་རེད། ཨ་ནི་འདི་ཚར་ཚར་བ་ད་OIC Polyclinic གི་ཨ་ནི་ཝེ་རི་ཕའི་བྱེད་རེད། ཨོན་ལའིན་ཝེ་རི་ཕའི་བྱེད། ཨ་ནི་ཀམ་པི་ལིཊ་ཆགས་འགྲོ་རེད། ད་ག་རང་ཡིན། ཐུགས་རྗེ་གནང་།